འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་ཚོགས་པ་བོད་ཀྱི་གནད་དོན་དེ་ག་རུ་ཐོག་ལ་ཤེས་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཆེད་དུ་ནས་ཟེར་བསམ་པ་དང་། ར་ཤི་ཡ་གི་ཧ་ཅང་གི་འཇིགས་སུ་རུང་བའི་གི་ད་གྲུ་གཟིངས་དེ་འདྲ་མང་པོ། ད་དམག་འཐབ་དང་འབྲེལ་དམིགས་བསལ་གྱི་འགྲན་འཇོག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་7པའི་གི་ཚེས་པ་24ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ད་ར་ཤི་ཡ་གི་ཧ་ཅང་འཇིགས་སུ་རུང་བའི་གི་གྲུ་གཟིངས་ཆེན་པོ་དེ་འདྲ་ད་འགྲན་འཇོག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་འགྲན་འཇོག་བྱེད་ཀྱི་ཡོད་པ་ཟེར་ཡོང་དུས་ཙམ་པ་ཁོང་ཚོ་ཚ་ནས་ཨ་ནི་འཛམ་གླིང་གི་ད་ཆུ་ཐོག་དེ་འདྲ་གཞན་པ་ལ་འགྲན་འཇོག་བྱེད་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་མཚོ་ཐོག་གི་མཐོ་རྒྱུག་རང་བཞིན་ལྡན་པའི་གི་ད་དམིགས་བསལ་གྱི་གྲུ་གཟིངས་ཟེར་གི་རེད་བ། ད་དེ་འདྲ་གི་ཁོངས་ནས་ཨ་ནི་གྲུ་གཟིངས་དེ་ཚོ་ད་གཙོ་བོ་འགྲན་འཇོག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལས་དེ་ནི་ཝ་ལ་དི་མིར་ཕུ་ཊིན་གྱི་ལས་ཁུངས་ནས་དེ་དང་འབྲེལ་བའི་གི་ཡོངས་གྲགས་ཀྱི་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་ད་རེས་ར་ཤི་ཡ་གི་འཇིགས་སུ་རུང་བའི་གི་ཨ་ནི་གྲུ་གཟིངས་འདི་ཚོ་མཚོ་ཐོག་ལ་འགྲན་འཇོག་དངོས་སུ་བྱེད་རྒྱུ་ཤར་གཏོང་བྱེད་ཟེར་གི་རེད་བ། དེ་འདྲ་ཡིན་ན་ད་མཚོ་ཐོག་ནས་དམིགས་བསལ་གྱི་དམག་འཁྲུག་དང་འབྲེལ་བའི་གི་ད་གྲ་སྒྲིག་ཨང་གསར་གྱི་དམིགས་བསལ་གྱི་སྟངས་ཀ་ཟེར་ན་མི་འདུག་གང་ལྟར་ད་དེ་འདྲ་ཅིག་ཡིན་ཚུལ་བཤད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་ལ་ཁོ་རང་ཚོ་གི་ལབ་བསྡད་ཡ་དེ་Full Combat Readiness Mode ལབ་ནས་འདི་འདྲ་ཅིག་ལབ་འདུག་དེ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ད་Naval Strategic Fleet ལབ་ཡ་ར་ཤི་ཡ་གི་མཚོ་ཐོག་གི་གྲུ་གཟིངས་ཀྱི་ད་མཐོ་རྒྱུག་རང་བཞིན་ལྡན་པའི་གི་གནས་སྟངས་འདི་འདྲ་ཅིག་གི་འོག་ནས་ད་རེས་ཀྱི་གྲུ་གཟིངས་དེ་ཚོ་ཤར་གཏོང་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་གྲུ་གཟིངས་ཆེན་པོ་ཉེན་ཁ་ཆེན་པོ་ཡང་ན་ཧ་ཅང་གི་འཇིགས་སུ་རུང་བ་འདི་ཚོ་ཨ་ནི་ར་ཤི་ཡ་གི་ད་མཚོ་ཐོག་ལ་ཤར་གཏོང་བྱེད་རྒྱུ་ཡང་ན་འགྲན་འཇོག་བྱེད་རྒྱུ་འདི་འདྲ་ཡིན་ན་ད་དམིགས་བསལ་གྱི་དོ་སྣང་བྱེད་ས་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་གྲུ་གཟིངས་ནང་ལོགས་ལ་ཡིན་ན་ད་རིགས་གཉིས་ཡོད་པ་ཞིག་འདུག་རིགས་གཉིས་དེ་གཅིག་དེ་མཚོ་སྒང་ལ་འགྲོ་རྒྱུ་གི་གྲུ་གཟིངས་ཅིག་གཞན་པ་དེ་མཚོ་འོག་ལ་འགྲོ་མཁན་གྱི་གྲུ་གཟིངས་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གཉིས་ཡོད་པའི་གི་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་ལྟ་ནང་ལོགས་ནས་མཚོ་གི་སྒང་ལ་འགྲོ་མཁན་གྱི་གྲུ་གཟིངས་ཁོ་རང་ཚོ་གི་འགྲན་འཇོག་བྱེད་ཚུལ་ཡང་ན་ཤར་གཏོང་བྱེད་རྒྱུ་ཟེར་ནས་བཤད་བསྡད་རྒྱུ་དེ་འདྲ་ཡིན་ན་གྲུ་གཟིངས་འདི་གི་མིང་ལ་འདི་རེད་ཤག་གྲུ་གཟིངས་ཧ་ཅང་གི་འཇིགས་སུ་རུང་བ་ཅིག་ཡོད་པ་བཤད་གི་འདུག་ད་དེ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་དེ་གི་མིང་ལ་Admiral Nakhimov ལབ་ནས་འདི་འདྲ་ཅིག་ལབ་གི་འདུག་དེ་གྲུ་གཟིངས་འདི་འདྲ་ཡིན་ན་ད་འཛམ་གླིང་གི་གྲང་དམག་སྐབས་དེ་ལ་ད་ནི་ཅི་ཟེར་དགོས་ཀྱི་ར་ཤི་ཡ་གི་ད་བཀོལ་སྤྱོད་བྱས་པའི་གི་གྲུ་ཆེན་ཅིག་ཡིན་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དམག་གི་གྲུ་ཆེན། དེ་ཡིན་ཙམ་པ་ད་ལོ་ངོ་བཅུ་གྲངས་མང་པོ་ནང་ལོགས་ལ་ཨ་ནི་བེད་སྤྱོད་མ་བཏང་བ་ཟེར་དུས་ཙམ་པ་ད་ཁོ་རང་ཚོ་བཀོལ་སྤྱོད་མ་བྱས་པ་འདི་འདྲ་གི་མཚོ་ཐོག་ལ། དེ་ཡིན་ཙམ་པ་ད་ད་རེས་ཨ་ནི་ར་ཤི་ཡ་གི་དངོས་སུ་བཀོལ་སྤྱོད་བྱས་ནས་རྡོག་རྡོག་བྱས་པ་ཡིན་ན་ད་དེ་བེད་སྤྱོད་བཏང་ནས་ལས་ཀ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ལོ་ངོ་བཅུ་གྲངས་འགའ་གི་རྗེས་ལ་ཆེས་ཐོག་མར་བཀོལ་སྤྱོད་བྱས་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་གྲུ་གཟིངས་འདི་ཡིན་འདྲ་ཡིན་ན་ད་ར་ཤི་ཡར་ཆ་མཚོན་པ་ཡིན་ན་ཁོ་རང་ཚོ་གི་གྲུ་གཟིངས་ད་མང་པོ་ཡོད་པ་ནང་ལོགས་ནས་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་བཤད་འདུག་ད་དེའི་གི་ལྗིད་ཚད་ཀྱི་ཐོག་ནས་བཤད་ཡོང་དུས་གྲུ་གཟིངས་འདི་ལ་ལྗིད་ཚད་ཊོན་གྱི་ཐོག་ནས་རྩིས་རྒྱག་ཡོང་དུས་ཁྲི་གཉིས་དང་སྟོང་ཕྲག་8ཙམ་ཡོད་པ་བཤད་འདུག་ད་དེ་ཁི་ལོ་གྷ་རམ་ནང་ལ་བསྒྱུར་བ་ཡིན་ན་ད་སྟོང་ཕྲག་28ཅིག་ཡོད་བསྡད་པའི་བཤད་བསྡད་ཀྱི་ཡོད་རེད་བ། ལྗིད་ཚད། དེ་ཡིན་ཙམ་པ་ད་དེའི་གྲུ་གཟིངས་དེ་ར་ཤི་ཡར་ཆ་མཚོན་པ་ཡིན་ན་ཆེ་ཤོས་ཀྱི། དེ་ནས་འཛམ་བུ་གླིང་སྤྱི་ཡོངས་ནས་བརྩིས་པ་ཡིན་ན་གྲུ་གཟིངས་ཀྱི་ལྗིད་ཁོག་ཆ་ནས་བརྩིས་པ་ཡིན་ན་ད་གྲུ་གཟིངས་འདི་འཛམ་གླིང་ནང་ལོགས་ནས་ཆེས་ལྗིད་ཁོག་ཚ་ཤོས་གཅིག་གི་གྲུ་གཟིངས་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་གྲུ་གཟིངས་འདི་ད་གཙོ་བོ་ག་རེ་ལ་དམིགས་ནས་བཟོས་རེད་ཟེར་གྱི་ཡོད་རེད་བ། ད་གྲུ་གཟིངས་ཅིག་བཟོས་པ་ཡིན་ན་གྲུ་གཟིངས་འདི་ག་རེ་གི་ཆེད་དུ་བེད་སྤྱོད་གཏོང་ཡ་རེད་ཟེར་གྱི་ཡོད་རེད་བ། ད་དེ་འདྲ་གི་ཅི་ཟེར་དགོས་རེད་གོ་ཅིག་གནས་ཚུལ་འདུག་ད་དཔེ་འདྲ་ཆ་བཞག་ན་ང་ཚོ་གི་གྱོན་གོས་ཅིག་བཟོས་པ་ཡིན་ན་གྱོན་གོས་དེ་སྒང་ལ་གོན་ཡ་རེད་ག་འོག་ལ་གོན་ཡ་རེད་ག་ག་བ་ལ་གོན་ཡ་གི་བཟོ་ཡ་གི་ཡོད་རེད་ཟེར་གྱི་ཡོད་རེད་བ། ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ད་ལྟ་གི་གྲུ་གཟིངས་འདི་འདྲ་ཡིན་ན་གཙོ་བོ་དེ་རྡུལ་ཕྲན་གི་གྲུ་ཆེན་ཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་རྡུལ་ཕྲན་གི་གྲུ་གཟིངས་ཟེར་ཡོང་དུས་ད་Nuclear Giant Ship ལབ་རེད། རྡོག་རྡོག་ཅིག་བཤད་ཡོད་རེད་ཟེར་ན་རྡུལ་ཕྲན་གི་གྲུ་གཟིངས་ཟེར་ཡོང་དུས་ཙམ་པ་ གཙོ་བོ་དེ་རྡུལ་ཕྲན་གྱི་མཚོན་ཆ་འཁུར་ནུས་ཡག་གི་ཨ་ནི་དམིགས་བསལ་གྱི་ནུས་པ་ཡོད་མཁན་དེ་འདྲ་གི་གྲུ་གཟིངས་ལ་རྡུལ་ཕྲན་གྱི་གྲུ་གཟིངས་ཟེར་ནས་བཤད་བསྡད་ལ་མ་རེད། དེ་ཡིན་ཙམ་པ་ད་འདི་འདྲ་ཡིན་ན་ཆེད་དམིགས་དེ་ག་རེ་རེད་ཟེར་ཙམ་པ་ཨ་ནི་རྡུལ་ཕྲན་གྱི་མཚོན་ཆ་འཇིགས་སུ་རུང་བ་དེ་འདྲ་འཁུར་ཐུབ་མཁན་གྱི་དམིགས་བསལ་གྱི་ད་ཅི་ཟེར་དགོས་རེད་གོ་ཅིག་གྲུ་གཟིངས་ཅིག་ཆགས་བསྡད་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ད་གྲུ་གཟིངས་འདི་འདྲ་ཡིན་ན་ཅི་ཟེར་དགོས་རེད་གོ་ཅིག་དམིགས་བསལ་གྱི་དམག་ས་གི་ཐོག་ནས་རྒྱལ་རྒྱུ་དང་དེ་འདྲ་གི་ཐོག་ནས་བཤད་ན་རྡུལ་ཕྲན་གྱི་འབར་མདེལ་འཁུར་ཐུབ་ཡག་གི་ནུས་པ་ཡོད་མཁན་གྱི་ད་ཅི་ཟེར་དགོས་རེད་གོ་ཅིག་ཆེ་ཤོས་ཆེ་ཤོས་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ལ་ད་ཡོངས་གྲགས་ཐོག་ནས་nuclear battle cruiser ལབ་འདུག་བ། ད་དེ་འདྲའི་གི་དམག་ས་གི་ཐོག་ནས་འབར་མདེལ་འདི་འདྲའི་ཁུར་ནས་ཨ་ནི་ཀྱི་དམག་ས་ལ་རྒྱབ་རྒྱུ་གི་ཡང་ན་བཀོལ་སྤྱོད་བྱེད་རྒྱུ་གི་ད་གྲུ་གཟིངས་ཆེས་ཆེ་ཤོས་གཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་ཡིན་ཙམ་པ་ད་དེ་ར་ཤི་ཡ་གི་དངོས་སུ་ཁོ་རང་ཚོ་གི་ཨ་ནི་ཅི་ཟེར་གི་རེད་གོ་ཅིག་ད་ལོ་ངོ་བཅུ་ཕྲག་འགའ་གི་རྗེས་ལ་དངོས་སུ་བེད་སྤྱོད་གཏོང་རྒྱུ་གི་ད་དེ་འདྲ་གི་འགོ་བཙུགས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་འདུག་ཡིན་པ་ཡིན་ནའི་ད་དེའི་གནས་ཚུལ་ཧ་ཅང་གི་ཚད་མཐོ་བའི་གི་གསང་བའི་གི་གནད་དོན་ཟེར་ན་མི་འདུག་གང་ལྟར་དེ་འདྲ་རེད་འདུག་འདི་ག་བ་ནས་ག་ནང་ལ་བཏང་འདུག་འགྲེམས་འཇོག་ག་བར་བྱས་འདུག་ཟེར་རྒྱུ་འདི་ད་ལྟ་དམིགས་བསལ་གྱི་གསལ་ཁ་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཡིན་པ་ཡིན་ནའི་ད་ལོ་ངོ་བཅུ་གྲངས་མང་པོ་གི་རིང་རྗེས་ལ་དེ་ནི་ར་ཤི་ཡ་གི་གྲུ་ཆེན་འདི་བསྐྱར་དུ་ཨ་ནི་བཀོལ་སྤྱོད་བྱས་ནས་ཁོ་རང་ཚོ་གི་ད་ལས་ཀ་ལས་ས་ནང་ལོགས་ལ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་འགྲེམས་འཇོག་བྱེད་རྒྱུ་དེ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་གྲུ་གཟིངས་གཞན་པ་དེ་ག་རེ་རེད་ཟེར་ཙམ་པ་ད་གཞན་པ་གྲུ་གཟིངས་དེ་ནང་ལོགས་ལ་གྲུ་གཟིངས་རིགས་མང་པོ་ཡོད་པ་བཤད་གི་འདུག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཡང་རྡུལ་ཕྲན་གྱི་མཚོན་ཆ་ཁུར་ནུས་ཀྱི་ཡང་གྲུ་གཟིངས་དེ་འདྲ་གི་རེད་བསྡད་པ། Nuclear Fleet ལབ་ནས་ད་འདི་ཚོ་ཡིན་ན་གཙོ་བོ་དེ་མཚོ་འོག་ལ་འགྲོ་མཁན་གྱི་གྲུ་གཟིངས་ཡིན་པ་ཟེར་གི་རེད་བ། Submarine ལབ་ཡ་འདི་ཚོ་ཡིན་པ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཤག་ད་མཚོ་འོག་ལ་འགྲོ་མཁན་གྱི་མཚོ་འོག་གི་ད་གྲུ་གཟིངས་Navy Nuclear Power ལབ་འདི་ཙམ་པ་ད་འདི་ཚོ་གཙོ་བོ་དེ་མཚོ་འོག་ལ་འགྲོ་མཁན་གྱི་དེ་ནི་གྲུ་གཟིངས་Submarine ལབ་ཡ་དེ་འདྲ་ཅིག་རེད་འདུག་དེ་འདྲ་ར་ཤི་ཡ་གི་ད་མཚོ་ཐོག་ནས་ཁོ་རང་ཚོ་གི་དམག་གི་གྲུ་གཟིངས་སྤྱོད་རྒྱུ་དེ་ད་ད་ལྟ་གི་མཚོ་འོག་ལ་འགྲོ་མཁན་གྱི་གྲུ་གཟིངས་འདི་ཚོ་ཧ་ལས་པ་གི་ཕོན་ཆེན་ར་ཤི་ཡ་གི་བེད་སྤྱོད་བྱེད་ཀྱི་ཡོད་པའི་གི་གནས་ཚུལ་འདུག་དེ་ནང་ལོགས་ནས་ད་བརྩིས་པ་ཡིན་ན་གཙོ་བོ་དེ་60་ཙམ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་པ་ད་འདི་ཚོ་གི་དམིགས་བསལ་གི་ད་རྡུལ་ཕྲན་གི་མཚོན་ཆ་ཁུར་ཐུབ་མཁན་གི་ཡང་མཚོ་འོག་གི་གྲུ་གཟིངས་རེད་ནི་དུས་རྡུལ་ཕྲན་གི་མཚོན་ཆ་གི་རིགས་ག་ཚད་ཚད་ཅིག་ཁུར་ཐུབ་འདུག་ཟེར་ཙང་པ་ད་བཤད་སྲོལ་ཞིག་བྱས་ན་རྡུལ་ཕྲན་གི་མཚོན་ཆ་རིགས་མི་འདྲ་བ་900་ལྷག་ཙམ་འདི་ཚོ་གི་ཁུར་ཐུབ་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་དེ་ཚོ་ད་ག་ནང་ལས་མཚོ་ཐོག་ལ་འགྲེམས་འཇོག་བྱས་པ་ཡིན་ནམ་ཨ་ནི་མཚོན་ཆ་འདི་ཚོ་མཉམ་དུ་གྲུ་གཟིངས་འདི་ཚོ་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་ཚོ་རིགས་དེ་འགྲེམས་འཇོག་བྱེད་ས་དེ་ད་ཅི་ཟེར་གི་རེད་གོ་ཅིག་ར་ཤི་ཡ་གི་མཚོ་དམག་གི་ལྟེ་གནས་གང་ནས་བྱས་འདུག་ཟེར་ཡོང་དུས་ཙམ་པ་ད་དེའི་གསལ་ཁ་འདུག་ཡིན་པ་ཡིན་ནའི་ག་བ་ལ་བྱས་འདུག་ཟེར་གྱི་འདི་ད་ལྟ་གི་གསལ་ཁ་མེད་པ་ཡིན་པ་ཡིན་ནའི་ད་གཙོ་བོ་དེ་མ་ཞི་བདེ་རྒྱ་མཚོ་དང་། དེ་ནས་མཚོ་ད་ནག་པོ་ཟེར་ཡ་ན་འདྲ་དང་ཨ་ཛོབ་མཚོ་ལབ་ཡ། དེ་ནས་ཡར་སྒང་ལ་ད་ལྟ་བྱང་གི་འཁྱགས་རོམ་རྒྱ་མཚོ་སོགས་ལ་ཡོད་བསྡད་པའི་གི་དེ་དེ་ནང་ལས་འཛམ་གླིང་གི་ཡང་དམིགས་བསལ་གི་རྩོད་གཞི་ཆེ་བའི་གི་གནད་དོན་ཅིག་ཡོད་ནི་རེད་མེད། ད་དེ་ཚོ་གི་ཕྱོགས་ལ་འགྲེལ་བརྗོད་བྱེད་ཀྱི་ཡོད་པ་ལ་ཚོད་དཔག་བྱེད་ཀྱི་ཡོད་པའི་མ་གཏོགས་པའི་གི་འདི་གི་ཞིབ་ཕྲ་གི་གནས་ཚུལ་དེ་ཐོན་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཆ་ཡིན་པ་ཡིན་ནའི་ད་འདི་ཚོ་ནི་ར་ཤི་ཡ་གི་འགྲེལ་བརྗོད་དམིགས་བསལ་བྱས་ནས་དེ་ད་སྔ་དང་མ་འདྲ་བ་གི་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་གི་དམིགས་བསལ་གི་འཛམ་གླིང་གི་དོ་སྣང་བྱེད་སྲིད་གི་གནད་དོན་ཅིག་རང་བཞིན་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ད་ལྟ་ནང་ལོགས་ནས་ཁོ་རང་ཚོ་གི་འགྲེལ་བརྗོད་བྱེད་ས་དེ་ག་ནས་བཏང་འདུག་ཤར་གཏོང་བྱེད་ཀྱི་ཟེར་འགྲེལ་བརྗོད་གང་ནས་བྱས་འདུག་ཟེར་ཙམ་པ་ད་ར་ཤི་ཡ་གི་དམིགས་བསལ་གི་ཁོ་རང་ཚོ་གི་མཚོ་གི་དམག་སྤྱི་ལྟེ་གནས་Northern Fleet ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེ་ནས་ཨ་ནི་ད་ལྟ་གི་འབར་མདེལ་ཟེར་གྱི་མི་འདུག་རྡུལ་ཕྲན་གི་མཚོན་ཆ་ཁུར་ནུས་ཀྱི་ས་འོག་གི་ཅི་ཟེར་དགོས་རེད་གོ། ད་གྲུ་གཟིངས་འདི་ཚོ་རིགས་དེ་དེ་ལྷོ་ཕྱོགས་ལ་ཡོད་པའི་གི་ཁོ་རང་ཚོ་གི་དམག་གི་སྤྱི་ཁྱབ་ཁང་ཅིག་དེ་འདྲ་ཅིག་འདུག་དེ་ལ་ཡོངས་གྲགས་ཐོག་ནས་མ་མན་སིག་ལབ་འདུག་དེ་ནས་བཏང་ཡོད་པའི་གི་གནས་ཚུལ་ཅིག་ཆགས་འདུག་ཤག་ད་གཞན་པ་མང་པོ་ཅིག་ག་ནས་བཏང་འདུག་ཟེར་དུས་ཙམ་པ་ད་ལྟ་ཞི་བདེ་རྒྱ་མཚོ་ངོས་ལ་ཡོད་པའི་གི་Pacific Fleet ལབ་ནས་ད་དེ་ཚོ་ལ་གཏོང་རྒྱུ་དང་དེ་ནས་དེ་ནང་ལ་ཡོད་པའི་གི་དམིགས་བསལ་ཁོ་རང་ཚོ་གི་ཅི་ཟེར་དགོས་རེད་གོ་ཅིག་ཡང་སྤྱི་ཁྱབ་ཁང་དེ་འདྲ་གི་མཚོ་དམག་གི་སྤྱི་ཁྱབ་ཁང་ཝ་ལ་ཌི་ཝོ་སི་ཊོག་ལབ་ཡ་དེ་འདྲ་ཅིག་འདུག་ད་དེ་གཉིས་ནང་ལོགས་ནས་གཙོ་བོ་ཨ་ནི་ད་རེས་ཀྱི་མཚོ་འོག་གི་གྲུ་གཟིངས་རྡུལ་ཕྲན་མཚོན་ཆ་ཁུར་ནུས་ཀྱི་འདི་ཚོ་ཤར་གཏོང་བྱས་ཡོད་པ་ཟེར་གི་རེད་བ། འགྲེམས་འཇོག་བྱས་ཡོད་པ་ས་ཆ་གཞན་པར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་འདི་ཚོ་ཡིན་ན་ཨ་ནི་འཛམ་བུ་གླིང་གི་དོ་སྣང་བྱེད་ས་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་ཀྱི་ཡོད་པ། ད་དེ་དང་འབྲེལ་བའི་ཤེས་རྒྱུ་ཤེས་མཁན་ཚོ་གིས་ཚོད་དཔག་བྱེད་རྒྱུ་དེ་གནས་ཚུལ་ཅི་རེད། དེ་ནས་ར་ཤི་ཡ་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་ད་ལྟ་མཚོ་ཐོག་ ནས་ཨ་ནི་ཅིག་དམག་ཆི་ཟེར་དགོས་རེད་ཅིག་ད་དམག་རྒྱབ་རྒྱུ་དང་དེ་འདྲ་གི་ཐོག་ནས་ཡིན་ན། ད་གྲ་སྒྲིག་ཨང་གསར་ཡོད་ཚུལ་གི་དེ་འདྲ་གི་སྟ་གོན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་གི་མི་འདུག་དེ་ཡིན་ཙམ་པ་སྤྱི་ཡོངས་ནས་འཛམ་བུ་གླིང་གི་ཚོགས་ཐོག་དེ་ཚོ་ཡིན་ན་ད་སྔ་མ་དང་མ་འདྲ་བ་གི་ཧ་ཅང་གི་བརྩོན་ཤུགས་ཆེན་པོ་དེ་འདྲ་ཅིག་རེད་ནི་དུས། འདི་གི་ཐོག་ནས་ཨ་ནི་ཤེས་ཐུབ་རྒྱུ་དེ་འཛམ་གླིང་གི་ཚོགས་ཐོག་དང་འབྲེལ་ཡོད་གི་གནད་དོན་དེ་ཛ་དྲག་ཇེ་ཆེ་ཞིག་འགྲོ་གི་དོན་དེ་ལ་ད་ཡ་ལན་སྤྲོད་རྒྱུ་དང་འབྲེལ་བའི་ར་ཤི་ཡ་གི་གྲ་སྒྲིག་ཅིག་ཡིན་ཚུལ་འདྲ་ཅིག་གཙོ་བོ་ཁོ་རང་ཚོ་སྐད་ཆ་བཤད་འཇོག་ལྟ་བ་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་བཤད་རྒྱུ་བཤད་མཁན་མང་པོ་གི་སྐད་ཆ་ལོ་རྒྱུས་ཅིག་ཅིག་ཅི་རེད་འདུག་ཟེར་ཙམ་པ་གནད་དོན་གཉིས་འདུག་གནད་དོན་གཉིས་ནང་ལོགས་ནས་དང་པོ་དེ་ག་རེ་རེད་འདུག་ཟེར་ཙམ་པ་ད་དང་པོ་དེ། ད་འཛམ་བུ་གླིང་ནང་ལོགས་དེ་རིང་ཁ་སང་ཡིན་ན་མཚོ་ཐོག་ནས་ཨ་ནི་དམག་གི་ཆི་ཟེར་དགོས་རེད་སྟོབས་ཤུགས་དེ་རྒྱ་སྐྱེད་གཅིག་ལས་གཅིག་ཇེ་ཆེ་གཏོང་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཆེན་པོ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་ར་ཤི་ཡ་དེ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་མཚོ་དམག་གི་ད་སྟོབས་ཤུགས་དེ་སྔར་ལས་ཀྱང་ཨ་ནི་ཅིག་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ་གི་དམིགས་ཡུལ་གཙོ་བོ་བཟུང་གི་ཐོག་ནས། དེ་ནས་གོང་དུ་ན་ཞུས་པ་ནང་བཞིན་གྱི་འཛམ་གླིང་གི་གྲང་དམག་སྐབས་སུ་ཁོ་རང་ཚོ་གི་བེད་སྤྱོད་གཏོང་བའི་གི་ད་དེ་འདྲ་གི་གྲུ་ཆེན་དེ་ཚོ་ཨ་ནི་དངོས་སུ་ཤར་གཏོང་བྱས་ནས་བེད་སྤྱོད་ཤར་སུ་གཏོང་རྒྱུ་གི་ཐོག་ནས་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་མཚོ་དམག་གི་ད་ཆི་ཟེར་དགོས་རེད་དམག་གི་སྟོབས་ཤུགས་འདི་རྒྱ་སྐྱེད་ཇེ་ཆེ་གཏོང་དེ་རྒྱུ་མཚན་ཆི་ཟེར་ན་འཛམ་བུ་གླིང་རྒྱལ་ཁབ་གཞན་པ་དེ་ཚོ་གི་རྒྱ་སྐྱེད་ཆེན་པོ་གཏོང་དུས་དེའི་གི་ཁོ་རང་ཚོ་ལ་མཚོ་ཐོག་ནས་རང་བཞིན་གི་ད་ཉེན་ཁ་ཅིག་མཐོང་བའི་ཐོག་ནས་དེའི་གི་རྒྱུ་མཚན་ལ་བརྟེན་ནས་གཙོ་བོ་དེ་འདྲ་ཅིག་ཡིན་ཚུལ་བཤད་བསྡད་པ་རེད་འདུག་ཡ། ད་གཞན་པ་ཚོ་གཞན་པ་འགའ་ག་རེ་བཤད་ཡོང་འདུག་ཟེར་ཙམ་པ་ད་ད་རེས་ར་ཤི་ཡ་གི་ཆེས་འཇིགས་སུ་རུང་བའི་གི་གྲུ་གཟིངས་འདི་ཚོ་ཨ་ནི་འགྲེམས་འཇོག་བྱེད་རྒྱུ་དེ་འདྲ་ཡིན་ན་ཡུ་ཁུ་རེན་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཐད་ཀར་འབྲེལ་བ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཡོང་འདུག་ད་དེ་ག་རེ་བྱས་ནས་རེད་ཟེར་ཙམ་པ་ད་དཔེ་འདྲ་ཆ་བཞག་ན་ད་ལྟ་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ཁི་རི་མི་ཡ་ཟེར་ཡ་འདི་དང་ར་ཤི་ཡ་གི་ས་ཆ་སྐམ་ས་གཉིས་མཐུད་བསྡད་ས་གི་ཟམ་པ་དང་ད་དེ་བཞིན་གྱི་ཨ་ནི་གི་མེ་འཁོར་གི་ལྕགས་ལམ་དེ་ཚོ་མང་པོ་ཅིག་གཏོར་རྒོལ་གཏོང་དགོས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་གཏོར་རྒོལ་དེ་འདྲའི་རིགས་ཀྱི་ཟམ་པ་ཆུ་གི་ཐོག་ནས་ཕར་ཟམ་པ་ག་འགྲོ་རྒྱུ་གི་དེ་འདྲ་གི་མཐུད་ལམ་དེ་ཚོ་མང་པོ་ཅིག་གཏོར་ཚར་དུས་ད་འགྲོ་ཐབས་མེད་པ་ཆགས་བསྡད་ཀྱི་ཡོད་རེད་བ། ས་དང་ས་ཕར་བརྒྱུད་ནས། དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་གྲུ་གཟིངས་འདི་ཚོ་གི་རིགས་བེད་སྤྱོད་གཏོང་བའི་ཐོག་ནས་དེ་ནས་འདི་ཚོ་གི་ནང་ལོགས་ནས་ད་དམིགས་བསལ་གྱི་མཚོན་ཆ་དེ་འདྲ་རེད། དེ་བཞིན་གྱི་ནི་དམག་མི་ད་གང་ལྟར་དེ་འདྲ་གི་ཐོག་ནས་ནི་མཚོ་ཐོག་གི་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་རང་བཞིན་གྱི་ཡང་བེད་སྤྱོད་གཏོང་རྒྱུ་གི་དམིགས་ནས་གཙོ་བོ་གཅིག་ཡིན་ཚུལ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྗེས་ཤོག་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ས་འདུག་དེ་འདྲ་ཡིན་འདུག་ཆེ།